འདི་གཅིག་ཟོ་རེད། ཨ་ཕ། ངས་ཟ་ན་མི་འདོད། དེ་ན་ཙི་གེ་ཟིག་གི་གཅིག་ཟོ་ཨ། ཤིང་ཏོག་མང་ང་ཟོས་ན་ད་རེམ་མ་རེམ་མ་ལག་ཆགས་ནི་རེད་ཡ། དགེ་རྒན་གི་ར་དེ་ཟེར་གི། དེ་རེད་མོ། དགེ་རྒན་གི་ད་ཤེས་ནི་རེད་ཡ། ཨ་ཕ་ཆུང་དུས་ཐ་ཚོ་ཤིང་ཏོག་ཟ་བསམ་རུང་མང་ང་ཟ་རྒྱུ་མེད་ལ། ཉིན་རེ་གཅིག་རེ། གང་ན་ཡོད་ཀྱི། མཚམས་མཚམས་སིལ་ཏོག་གཅིག་ང་ཆོ་མྱིང་སྲིང་ཚང་མས་ཞེ་རེ་བགོས་ཟ་ནི་རེད། བགོས་ཟོས་ན་ད་བྲོ་བ་དེ་ཅིག་ཞིམ་ནོ་མི་ཉན་ནི། ཨ་ནི་གི་གཅིག་བགོ་ཟ་རེ། ངས་ཟ་ན་མི་འདོད་གི། ཨ་ཕ། ཁྱོད་ཆུང་རེ་མང་ཟ་མ་ཐུབ་སོང་། ཚང་མ་ཆི་ཟོས་བཏང་། འདི་ཆི་ཟེར་དེ་ཟེར་གོ་ནི་མིན་ཡ། འཚོ་བ་སྐྱིད་དུས་སྐྱོ་རིས་ནམ་ཡིན་རུང་། མཉམ་ཟ་མཉམ་འཐུང་ཡིན་ན་ཟ་མ་བྲོ་བ་ཡོད་ནི་རེད། འཚོ་བ་ར་བྲོ་བ་ཡོད་ནི་རེད། དབྱར་གསེང་ནི་བྱིས་པ་ཚོའི་དུས་ཐུང་གི་དབྱར་གཞུང་གཞན་ཞིག་ཡིན། ཁོ་ཚོ་ཁྲིད་དེ་རང་བྱུང་ཁམས་ཀྱི་ཕང་བ་ནས་ཁ་བརྡ་བྱེད་རྒྱུ་མ་བརྗེད་ཅིག